གྲོགས་པོ་ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་2025ལོ་ཟླ་8པའི་ཚེས་12། བོད་ཟླ་6པའི་ཚེས་18། རེས་གཟའ་མིག་དམར། འབྱུང་འཕྲོད་ས་མེ། ཚེས་ཆ་ཤིང་། པྲ་ཚིས་ངན། བ་དན་ལ་ཁེ་མེད། གཏམ་དཔེ་ལ། ཁ་མཚར་རྩེད་མོ་ཡིད་ཀྱི་རྒྱན། མེ་ཏོག་སེར་ཆེན་སྤང་གི་རྒྱན་ཟེར་བ་ནང་བཞིན། ང་ཚོ་བོད་མིའི་གོམས་སྲོལ་ལ། སྔོན་ཆད་འབྲོག་ཁྱིམ་སུ་སྦྲ་སྒོ་ལ་མགྲོན་པ་ཐོན་ཚེ་ངོ་ཤེས་ཀྱང་ཆོག་མ་ཤེས་ཀྱང་ཆོག་ཁྱིམ་དུ་བསུས་ནས་དགའ་སྤྲོ་ངང་ཇ་འདྲེན་ཟས་འདྲེན་བྱེད་ཅིང་ཁ་མཚར་གླེང་མོལ་བྱེད་སྲོལ་ཡོད། དེ་མ་ཟད་སྨན་པ་ལ་ལས་དུས་རྒྱུན་དུ་ཁ་མཚར་དང་གད་མོ་གཉིས་སྨན་ཐོ་རུ་བཀོད་སྲོལ་ཡོད་དེ། རྒྱུ་མཚན་ནི་གད་མོས་བྲང་དང་ཕོ་བ། སྙིང་། མཆིན་པ། གློ་བ་སོགས་ལྷུག་ལ་འབབ་ཏུ་བཅུག་ནས་ཁྲག་རྒྱུན་འཁོར་རྒྱུག་བྱེད་པར་ཕན་པ་མ་ཟད། ད་དུང་སེམས་ཁུར་དང་སྐྱོ་སྣང་། སེམས་འཚབ་པ། ཡིད་ཆད་པ། མགོ་ན་བ། སྒལ་པ་ན་བ་སོགས་ཀྱང་སེལ་ནུས་ཞེས་ཟེར་འདུག་དེའི་རྐྱེན་གྱིས་གྲོགས་པོ་རྣམ་པ། ང་ཚོ་དུས་རྒྱུན་འཚོ་བའི་ཁྲོད་དུ་གཞན་སེམས་ཕོག་ཐུག་འགྲོ་བའི་སྐད་ཆ་ལ་འཛེམས་ཏེ། རང་ཉིད་ཀྱི་བདེ་ཐང་དང་སྤྱི་ཚོགས་ཀྱི་འཆམ་མཐུན་དཀྲུག་བྱེད་ཀྱི་ཆེད་དུ། མི་དང་མི་བར་ཁ་མཚར་རྩེད་མོ་མང་དུ་ལབ་རྒྱུ་དང་། ཚུར་ཡག་པོ་འབྲེལ་འདྲིས་བྱེད་རྒྱུ་ནི་ཧ་ཅང་གལ་ཆེའོ། ཁྱེད་མགོ་ཡུལ་ཤུལ་བོད་ཡིག་ནང་ཆེན། ཡ་གྲོགས་པོ་རྣམ་པ། ང་ད་ལྟ་ཡོད་ས་ནི་ཡིན་ན་ནང་ཆེན་རྫོང་གི་མི་རིགས་ལུས་རྩལ་ར་བ་ན་རེད། ད་ད་ཐེངས་ཀྱི་ཡུལ་ཤུལ་ཁུལ་གྱི་རིམ་འདས་བང་པའི་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་སོགས་ནི་ནང་ཆེན་རྫོང་གི་རང་ས་གནས་ནས་ཐོན་པའི་ཁྱད་ལྡན་ཐོན་རྫས་ཡང་ན་རང་ས་གནས་ནས་ཐོན་པའི་རིག་གནས་ཤུལ་བཞག་གི་ཐོན་རྫས་གང་མང་ཞིག་འདི་ན་འགྲན་བསྡུར་བྱས་འདུག་དེ་ན་ད་ལྟ་ང་ཚོ་ནང་དུ་འགྲོ་དོན་ནི་རེ་རེ་ཁ་ནས་རྒྱུས་ལོན་བྱ་སྲིད། ཁམས་བཟང་ངོ་། ཁམས་བཟང་། བཀྲ་ཤིས་བདེ་ལེགས། དེ་ནས་འུ་ཆོ་སྨན་གྱི་རྒྱུན་འཛིན་པ་རེད་སོ། རེད་རེད། ང་ནང་ཆེན་ཨ་སྔོན་བོད་སྨན་གྱི་རྒྱུན་འཛིན་པ་རེད་ལ། ཨོ་ལགས་སོ། ཡ་ད་ཁྱོད་ད་ཐེངས་སྨན་འདྲ་སྤོས་འདྲ་ད་ཐོན་རྫས་འདྲ་མིན་མང་པོ་ཞིག་བཟོས་ཁི་ད། དེ་ནས་ལགས་སོ། ནང་ནས་ཆེས་ཁྱད་ཆོས་ལྡན་པ་དེ་ཐོན་རྫས་དེ་ལ་ཁྱོད་ངོ་སྤྲོད་ཉག་མ་ཙི་རོགས། ལགས་སོ་ལགས་སོ། ད་གཙོ་བོ་ང་གི་སྨན་གྱི་རྒྱུན་འཛིན་དེ་སྨན་ནང་ནས་ཡག་ཤོས་འདྲ་དེ་ཙི་ལེན་འདྲ་ང་གི་ད་ཁྱེད་ཚོ་གི་ལོ་སོ་མི་ར་ནི་རྒྱུ་ཡིན་མདོག་དེ་སྨན་གྱི་ཁྱེད་ཚོ་གི་ལོ་གསང་བ་བའི་ཚོ་གི་ལོ་སོ་མི་ར་ནི་རྒྱུ་ཡིན་མདོག་སྨན་དེ་གཙོ་བོ་དེ་ཨེ་རེད་རེད། ཨེ་རེད་འདྲ་ཡིན་ན་ཁྱེད་ཚོ་གི་ལོ་མང་ཚོགས་ཀྱི་ཚོར་སྙན་བཏགས་ཨ་མདོ། ང་གི་ལ་ཨ་སྔོན་སྨན་ཁང་རྫོང་དུ་དེ་ནི་མང་ཚོགས་ཀྱི་དེ་རི་བོ་དེ་ལ་ནག་པོ་རེ་འོང་འདུག་དུས་དེ་ནི་ཨ་སྔོན་རི་ནག་ཟེར་བཏགས་ན་དེ་ང་གི་ག་དོ་བ་ནི་སྙན་རྒྱབ་ད་ཁོ་མ་ཟ་ཁོ་གི་སྙན་ལ་རིན་ཆེན་ཞིབ་གཟིགས་མ་འཇུག་རྫོགས་ལ་ལ། ཨ་རེད་འདྲ་ཡིན་ན་ང་གི་གི་ཨམ་ཉེ་གི་སར་ཕར་བལྟས་དེ་ནི་ཕ་གི་ད་ང་གི་ལ་སར་བལྟས་ཤ་དོ་དེ་འདྲ་གི་རྒྱུ་མཚན་ཟེར་འདུག་གི་དེ་འདྲ་གི་མན་ངག་ཅན་གི་སྨན་གྱི་རིགས་ལ། དེ་ནི་ཨེ་འདྲ་ནི་ཅི་ར་འོ། ཨ་རེ་ཟི་ལན་ཚོ་ལ། ཟི་ལན། ཅི་ཚོ་གི་བོད་ཡིག་འདྲ་ནི་རྩོམ་རྩེ་ཚོ་ཀ་ཁ་ག་ང་ཚོ་ཚོ་ལས་རྫ་ཧོ་ནི་རྩེ་ཚོ་ད་ཐེངས་མ་དང་པོ་ཨ་ཉོག་ལོ་དགུ་ཅོ་ཅུང་ཅོ་སོང་། ཨ་རེ་ཨ་རེ་རྫ་གི་ལས་ཤ་ཨ་རེ་ཅག་ནོ་དེ་མ་ཅེ་གི་འདའ་ལ་རྫ་གི་ཤ་རེད། དེ་ཅག་འབུ་གི་ནི་ཅི་ཚ་འབུ་གི། ཨ་ཅེ་ཁྱོད་ད་ཐེངས་ཀྱི་འགྲན་བསྡུར་ཁ་ལ་ཐོན་རྫས་ད་ཅི་འདྲ་ཟིག་ཁུ་ད་ཁ་ཅི་སུ། ཚན་པ་གི་ད་ཕོ་ཕོ་ཟེར་ན་འདྲ། ཚན་ལང་ཟེར་ན་འདྲ། དེ་ནས་ད་གོ་ཁོ་ལྷམ་བཙོང་དེ་རེད་ར། རེད་རེད་རེད། དེ་ད་ཨེ་ཚོ་ན་ཁྱེད་མ་གི་ལས་ཤ་ཟིག་རེད། རེད་རེད། ཚན་པ་ད་ངེད་ཚོ་ཚོ་ན་ཚན་པ་ཟེར་ལ། དེ་ནས་ཨེ་རེད་འདྲ་བའི་གི་ནང་ད་མགོ་ལ་གོན་ཚར་དུས་ནང་ནས་ཐུག་རྒྱག་ནས་ཐུག་གཏིང་ཞིག་ག་འདྲ། དེ་ནས་ག་གེ་གི་གོང་ནས་རེད་ལས། ཁྲ་མགོ་ས་པོ་མ། དེ་ཉི་མ་ནི་སོང་ན་ད་ཨ་རེ་ཚེ་པ་མི་རྒྱ་ས་པོ་ཕེ་ནས། ཕེ་ནས་དྲང་པོ་ས་རེད། དེ་ནས་ད་ལོ་ལྷ་ཀ་ནི་སོང་ན་ཨེ་ལ་གྲོ་ཚད་ཟིན་འདྲ་ས་པོ་ལེ་ཁོ་ཁྱེད་ཆོ་ད་དེ་ཡ་བ་ལེ་ས་པོ། རེད་རེད་རེད། དེ་ནས་ད་ཨ་འདྲ་རེ་རེ་ཚོན་རྒྱ་རེ་རེ་ཉོ་དགོས་ན་སྒོར་མོ་ག་ཚད་རེད་དེ་རེད། སྒོར་མོ་350རེད་དོ་ལེ། 350རེད། ང་ནི་ཡུལ་ཤུལ་ཁུལ་ལས་རིགས་ལག་རྩལ་སློབ་གླིང་རྐང་རྩེད་སྤོ་ལོ་རུ་ཁག་གི་ཨང་རྟགས་དྲུག་པ་ཕུན་ཚོགས་ཡིན། ད་ད་ཐེངས་ཡུལ་ཤུལ་ཁུལ་ན་གཞོན་རྐང་རྩེད་སྤོ་ལོ་འགྲན་བསྡུར་རྒྱལ་ཁ་ལེན་པའི་ཆེད་དུ་ང་ཚོ་ད་ཕལ་ཆེར་སྔོན་རྗེས་གཟའ་འཁོར་གཉིས་ནས་གསུམ་བར་ལ་ད་གྲ་སྒྲིག་ནན་ཏན་བྱས་ནས། ང་ནི་ཁྲིན་ཏུ་རྫོང་རྐང་རྩེད་སྤོ་ལོ་རུ་ཁག་རུ་མི་པ་སངས་ཚེ་རིང་ཡིན། དེ་ནས་ད་ཐེངས་སྐབས་གསུམ་པའི་ཡུལ་ཤུལ་ཁུལ་རྐང་རྩེད་སྤོ་ལོ་འགྲན་བསྡུར་འདི་སྟེང་ང་ཚོ་ཁྲིན་ཏུ་རྫོང་གཟའ་འཁོར་གཅིག་ནས་གཉིས་བར་ལ་གྲ་སྒྲིག་བྱས་ལེ་ཡིན། དེ་ནས་ཐེངས་འདི་གི་འགྲན་བསྡུར་ཁྲོད་ནས་ང་ཚོ་རྒྱལ་ཁ་ལེན་པའི་སྤོབས་པ་དང་ཡིད་ཆེས་ཡོད། ཤོད་རྒྱུ། ད་ཐེངས་ཡུལ་ཤུལ་ཁུལ་སྐབས་གསུམ་པའི་ན་གཞོན་རྐང་རྩེད་སྤོ་ལོ་རུ་ཁག་གི་ཆེད་དུ་ང་ཚོ་གཡང་ས་རྫ་སྟོད་གཟའ་འཁོར་གསུམ་ལ་གྲ་སྒྲིག་བྱས་ཡོད། དེ་ནས་ད་ཐེངས་འགྲན་བསྡུར་གི་ཁྲོད་ནས་ང་ཚོ་གཡང་ས་རྫ་སྟོད་ས་ཀ་ཐོབ་པའི་ཡིད་ཆེས་དང་སྤོབས་པ་ཡོད། བཀྲ་ཤིས་བདེ་ལེགས། ང་ནི་ཡུལ་ཤུལ་གྲོང་ཁྱེར་རྐང་རྩེད་སྤོ་ལོ་རུ་ཁག་འགྲན་ཞུགས་པ་ཀརྨ་ཤེས་རིག་ཡིན། ད་དུང་འགྲན་བསྡུར་གྱི་ཁྲོད་ནས་རྒྱལ་ཁ་ལེན་དགོས་པའི་ཆེད་དུ་ང་ཚོ་ཡུལ་ཤུལ་གྲོང་ཁྱེར་གྱི་གཟའ་འཁོར་གཅིག་རིང་དུ་སྦྱོང་བརྡར་བྱེད་ལེ་ཡིན། དེ་ནས་ཚང་མ་ཕུག་པ་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། ད་ཐེངས་ཀྱི་རིམ་པ་བུམ་པའི་རྐང་རྩེད་འགྲན་བསྡུར་ང་ཚོས་གཟའ་འཁོར་གསུམ་ནས་བཞི་ཡས་མས་ལ་སྦྱོང་བརྡར་བྱས་ཡོད། དེ་ནས་ད་ཐེངས་འགྲན་བསྡུར་ཁྲོད་ང་ཚོས་རྒྱལ་ཁ་ཐོབ་པའི་ཡིད་ཆེས་དང་སྤོབས་པ་ཡོད། ང་ཚོ་ཐེངས་འདི་འགྲན་བསྡུར་ཆེད་དུ་གཟའ་འཁོར་10་ཙམ་སྦྱོང་བརྡར་བྱས་ཡོད། དེ་ནས་མ་མཐའ་འགྲན་བསྡུར་ཁྲོད་དུ་ང་ཚོ་རྒྱལ་ཁ་ལེན་པའི་སེམས་ཤུགས་དང་སྤོབས་པ་ཡོད། བཀྲ་ཤིས་བདེ་ལེགས། དེ་ནས་ད་ཐེངས་འགྲན་བསྡུར་དོན་ལ་ང་ཚོ་ཆུ་དམར་ལེབ་རྫོང་གཟའ་འཁོར་གཅིག་ནས་གཉིས་བར་ལ་གྲ་སྒྲིག་བྱས་ཡོད། དེ་ནས་མཐའ་མ་ད་ཐེངས་འགྲན་བསྡུར་ཐད་ལ་རྒྱལ་ཁ་ཐོབ་པའི་སྨོན་འདུན་དང་སྤོབས་པ་ཡོད། བཀྲ་ཤིས་བདེ་ལེགས། འདྲ་ན་རྫོགས་དགོས་ན་ད་ད་རེས་འོ་ཙག་རྫོགས་དགོས་ན་རེད། རྐང་རྩེད་སྤོ་ལོ་འགྲན་བསྡུར་ཁ་ནི་མངོན་གསལ་དུ་རྫོགས་དགོས་ན་ང་གི་ད་མི་རིགས་སྲོལ་རྒྱུན་གྱི་རྒྱལ་ཁབ་རིམ་པ་རིགས་གི་ཆེད་དུ་དེ་ལས་རྒྱ་ལས་གི་དེ་ནི་ཨ་རི་ནང་ན་རྫོགས་དགོས་ན་རྒྱ་གི་ཟེར་ན་金钱豹་ཚོ་རང་ངག་ཐོག་གི་དེ་ནི་གཟིགས་མཛད་ལེན་དུ་དེ་འདྲ་གི་དེ་ནི་གྲུ་རྒྱང་དུ་ཤོར་པ། དེ་ནི་རྣམ་པ་དྲུག་ལས་འོ་དེ་ནི་དྲུག་འདྲ་ན་རྫོགས་དགོས་ན་རྟེན་འབྲེལ་གྱི་ཆེད་དུ་ལས་བཞག་ལེ་འདྲ། དེ་ནི་དེ་ཡིན་དུས་རྫོགས་དགོས་ན་ཨ་རི་རྫ་མ་དེ་འདྲ་ན་ཁོ་གྲུ་གི་ཆེད་དུ་ལས་བཞག་ལེ་བས་དེ་ནི་རྫོགས་དགོས་ན་དེ་འདྲའི་བས་ནི་ར་རྟེན་འབྲེལ་གྱི་ཆེད་དུ་ལས་བཞག་ལེ། དེ་ནི་འདི་ཞབས་ལ་རྫོགས་དགོས་ན་ཞབས་གདན་དེ་ལ་དེ་ནི་ད་རི་འོ་ཙག་རྒྱག་དེ་ནི་吉祥物་ཚོ་རུ་ར་ང་གེ་ག་རི་གཟིགས། དེ་ནི་གཟིགས་དེ་འདྲ་ན་རྫོགས་དགོས་ན་ད་ད་རི་འོ་ཙག་ནང་ཆེན་གྱི་ས་གནས་འདི་ལ་དེ་ནི་རྐང་རྩེད་སྤོ་ལོ་དེ་འགྲན་བསྡུར་བའི་ལས་ཀྱི་རྟགས་མཛད་ལེ་འགྲོ། དེ་ནི་འདི་ལྟ་ན་ནང་ཆེན་ཟེར་རྒྱབ་དེ་ནི་རྫོགས་དགོས་ན་དེ་ནི་དོ་བའི་དེ་ལས་བཞག་ལེ། དེ་ནི་ཨེ་རེ་འདྲ་ན་རྫོགས་དགོས་ན་2025་ལོ་གི་དྲན་རྟེན་གྱི་ཚུལ་དུ་ལས་བཞག་ལེ། དེ་ནི་མ་འོངས་པ་ལ་རྫོགས་དགོས་ན་ངའི་ཀ་རེ་ནང་ཆེན་རྫ་ནག་བཀྲམ་སྟོན་ཁང་རྫོགས་ལེ་རེད། བོད་རྫ་བོད་ཁང་རྫོགས་ལེ་རེད། ལན་ཁ་ལེ་ར་དེ་དེ་ན་ན་རྫོགས་དགོས་ན་ཐེངས་དང་པོ་གི་དྲན་རྟེན་དེ་ཡོད་འོང་དུས་དེ་ནི་ལོ་ཏི་ལ་ཁོག་ཆེ་རྫོགས་དགོས་ལེ་ཡོ། རྩེ་ཡིན་ན་རྫོགས་དགོས་ན་ངའི་ཀ་དྲན་རྟེན་བའི་ནང་དུ་རོ་བའི་ནི་ར་ཉར་ཚགས་བཟོ་ལེ་ཟེར་འདྲ་收藏品་ཟེར་འདྲ་ད་དེ་འདྲ་གི་མི་ཡར་བའི་ལས་ནི་རེད། རྣམ་པ་ཚོ་ཁམས་བཟང་། ཡུལ་ཤུལ་གནམ་གཤིས་ཅུའུ་ཡིས་བསྒྲགས་པའི་གནམ་གཤིས་སྔོན་བརྡ་ལྟར་ན། གཟའ་འཁོར་འདིའི་ནང་ཡུལ་ཤུལ་ཁུལ་ལ་ཐོག་ཆར་འབེབས་པའི་གནམ་གཤིས་ཀྱི་བརྒྱུད་རིམ་ཡོད་ལ། ཕྱི་དྲོ་རླུང་འཚུབ་དྲག་པོ་གནམ་གཤིས་ཀྱིས་སེར་བ་རྒྱག་རྒྱུ། འབྲུག་ཆར་དང་རླུང་ཆེན་དྲག་པོ་གཡུག་རྒྱུ་བཅས་ཡོད། དུས་ཡུན་ཐུང་ཐུང་ནང་དྲག་ཆར་འབབ་པའི་ཉེན་ཁ་ཅུང་ཙམ་ཆེ། ཞིབ་ཕྲའི་སྔོན་བརྡ་གཤམ་གསལ་ལྟར། ཟླ་8་པའི་ཚེས་11་གཟའ་ཟླ་བ་ཉིན་ཡུལ་ཤུལ་ཁུལ་ལ་སྤྲིན་མང་ཞིང་ཁ་ཐོར་རང་བཞིན་གྱི་ཐོག་ཆར་དང་ཡང་ན་ཐོག་ཆར་འབབ་ཀྱི་འདུག་ཕྱི་དྲོ་ས་ཆ་ཁ་ཤས་ལ་སེར་བ་རྒྱག་རྒྱུ། འབྲུག་ཆར་དང་རླུང་ཆེན་དྲག་པོ་གཡུག་རྒྱུ་བཅས་ཡོད། དུས་ཡུན་ཐུང་ཐུང་ནང་དྲག་ཆར་འབབ་པའི་ཉེན་ཁ་ཅུང་ཙམ་ཆེ། ཟླ་8་པའི་ཚེས་12་གཟའ་མིག་དམར་ཉིན་ནང་ཆེན་རྫོང་དང་རྫ་སྟོད་རྫོང་། ཡུལ་ཤུལ་གྲོང་ཁྱེར་གྱི་ལྷོ་རྒྱུད་བཅས་ལ་ཐོག་ཆར་དང་ཡང་ན་ཐོག་ཆར་འབབ་པའི་གནམ་གཤིས་འདུག་ཟླ་8་པའི་ཚེས་13་གཟའ་ལྷག་པ་ཉིན་ཁྲི་འདུ་རྫོང་དང་ཡུལ་ཤུལ་གྲོང་ཁྱེར་གྱི་ས་ཆ་མང་ཆེ་ཤོས་ལ་གནམ་དྭངས་བ་ནས་སྤྲིན་མང་ཞིང་། ས་ཆ་གཞན་དག་ལ་ཐོག་ཆར་དང་ཡང་ན་ཐོག་ཆར་འབབ་རྒྱུ་རེད། ཕྱི་དྲོ་ས་ཆ་ཁ་ཤས་ལ་སེར་བ་རྒྱག་རྒྱུ། འབྲུག་ཆར་དང་རླུང་ཆེན་དྲག་པོ་གཡུག་རྒྱུ་བཅས་ཡོད། དུས་ཡུན་ཐུང་ཐུང་ནང་དྲག་ཆར་འབབ་པའི་གནམ་གཤིས་འདུག་ཟླ་8་པའི་ཚེས་14་གཟའ་ཕུར་བུ་ཉིན། ཡུལ་ཤུལ་ཁུལ་ལ་ཆར་ཆུང་ཆུང་འབབ་རྒྱུ་ཡོད་པ་དང་། ཡུལ་ཤུལ་གྲོང་ཁྱེར་གྱི་ལྷོ་རྒྱུད་ཀྱི་ས་ཆ་ཁ་ཤས་ལ་ཆར་འབྲིང་ཙམ་འབབ་པའི་གནམ་གཤིས་འདུག་ཟླ་8་པའི་ཚེས་15་གཟའ་པ་སངས་ཉིན། ཡུལ་ཤུལ་ཁུལ་ལ་ཆར་ཆུང་ཆུང་དང་ཡང་ན་ཐོག་ཆར་འབབ་རྒྱུ་རེད། དེའི་ནང་ནས་ཡུལ་ཤུལ་གྲོང་ཁྱེར་གྱི་བྱང་རྒྱུད་ཀྱི་ས་ཆ་ཁ་ཤས་ལ་ཆར་འབྲིང་ཙམ་འབབ་པའི་གནམ་གཤིས་འདུག་ཟླ་8་པའི་ཚེས་16་གཟའ་སྤེན་པ་ཉིན། ཡུལ་ཤུལ་ཁུལ་གྱི་ནུབ་རྒྱུད་དུ་ཆར་ཆུང་ཆུང་དང་ཡང་ན་ཐོག་ཆར་འབབ་རྒྱུ་རེད། ཤར་རྒྱུད་དུ་སྤྲིན་མང་ཞིང་ཁ་ཐོར་རང་བཞིན་གྱི་ཐོག་ཆར་དང་ཡང་ན་ཐོག་ཆར་འབབ་པའི་གནམ་གཤིས་འདུག་ཟླ་8་པའི་ཚེས་17་གཟའ་ཉི་མ་ཉིན། ཆུ་དམར་ལེབ་རྫོང་གི་བྱང་རྒྱུད་དུ་ཆར་ཆུང་ཆུང་ནས་ཆར་འབྲིང་ཙམ་འབབ་རྒྱུ་རེད། ས་ཆ་གཞན་དག་ལ་ཐོག་ཆར་དང་ཡང་ན་ཐོག་ཆར་འབབ་པའི་གནམ་གཤིས་འདུག་གཟའ་འཁོར་སྔོན་མ་ཡུལ་ཤུལ་ཁུལ་ལ་ཆར་ཆུ་འབབ་ཚད་ཆེ་བའི་དབང་གིས། ས་ཆ་ཁ་ཤས་ལ་ཆུ་ལོག་དང་རི་ཉིལ་བ། འདམ་ཟེགས་གཞི་བ་སོགས་ཞོད་ཐོན་གྱི་གནོད་འཚེ་འབྱུང་བའི་ཉེན་ཁ་ཅུང་ཙམ་ཆེ་བས། དོ་ཁུར་བྱེད་ཤུགས་ཆེ་རུ་བཏང་ནས་སྔོན་འགོག་གི་ལས་དོན་ཡག་པོ་སྒྲུབ་རྒྱུ་གལ་ཆེ། ད་དེ་སྔ་ནས་ཧ་ཙི་ཅིན། ང་རང་ཉིད་འདྲ་ཡིན་ན། ལོ་བཞི་ལྔ་ཟིག་གི་སྤྱི་ཚོགས་རོགས་སྐྱོར་ཞབས་ཞུ་བསྟེན་ནས་ལས་སྡེ་པ་སྒྲུབ་མཁན་ཟིག་ཡིན། དེ་ང་བསྡད་འགྲོ་དུས་ས་དེ་ནང་ད། དུད་ཚང་སྡོད་སྒར་ནང་རེ་རེ་ཁ་ཁྱིམ་ནང་ནས་ལྟ་སྐོར་བྱས་འགྲོ་དུས་ས་དེ་ནང་ད་ང་ཉམས་མྱོང་ཟིག་ཐོབ་སོང་། དེ་ང་ཉམས་མྱོང་ཅི་ཐོབ་སོང་ཟེར་ན། ད་དེ་ཚོ་འདུ་བ་གནང་ས་འགྲོ་ཟེར་དུ་ན་ནད་པ་ཚབས་ཆེན་དེ་ཚོ་མང་ཆེ་བ་དེ་ཅི་རེད་དེ་གི་ཟེར་ན། དེ་ནས་ད་ལྷ་རྗེ་བསྟེན་དུ་ཟེར་དུ་ན། ནད་གཡོག་མེད་ཟིན་ཟེར་ག་འདྲ། གཉིས་ནས་གཙོ་གི་ཟེར་ཚེ་གན་ད། ཐོབ་ཐང་སྤོང་བའི་ཐོ་འགེལ་ཚེ་རྩིས་མི་ཤེས་ཟེར་འདྲ། ད་དེ་ཚོ་ལ་སོགས་པ་རེད་གི། དེ་གི་ད་ནི་ཆུང་ང་ནས་ཡང་ཆེ་ཡ་འཇུས་སོང་མང་པོ་མང་པོ་འགི། དེ་ནས་ང་འདྲ་ཡང་ཚིག་གི་འཁྲུན་འདུག་ལ་ད། ཞག་གི་པ་ལས་སྡེ་སྒྲུབ་མཁན་ཡོད། དེ་གི་བསམ་བློ་ཚོ་གཏོང་ན་ད་ཡི་ཕ་ཡུལ་ལ། འདི་འདྲ་རྩ་བ་སྒྲུབ་དུས་ས་དུ་ན། རྗེས་སུ་མ་འོངས་པ་ཡག་པོ་རེད་བསམ་གི་སོང་། དེ་ནས་ངས་དེ་གི་དེ་སྒྲུབ་ལེ་ཡིན། མོ་ནི་སྒྲུབ་ལུགས་སྒྲུབ་སྟངས་འདྲ་རྫོགས་སུ་བཙལ་ཀྱང་ད། མང་ཚོགས་རྣམ་པ་མང་ན་སྨན་ཁང་ཆེ་ཡ་ནང་ཐོན་ཡིན་འདི་ས་དུ་ན། ད་ཐོབ་ཐང་སྤོང་ཡི་ཐོ་འགེལ་རྩིས་མི་ཤེས་ཀྱི། དེ་པ་ལ་ནི་མགོ་གཡོག་མགོ་སྐོར་བཙལ་སོང་ཟིན། འདི་ནི་འགྲོ་སོང་རྒྱག་ཚར་དུ་ས་དུ་ན། སྨན་བཅོས་གྲ་མ་བཙལ་མ་ཐུབ་ཟིན། ད་དེ་ཚོ་ལ་སོགས་པ་འགི་དེ་ཡུ། དེ་ཆེད་དུ་ད་ངས་མོ་ནི་རྩ་བ་གཙོ་ཆེ་ཡ་ཀྱི་སྒྲུབ་སོ་ཟིན་ནི། བཙལ་ནས་ཐོབ་ཐང་སྤོང་ཡི་ཐོ་འགེལ་བཙལ་གྱི། གཉིས་ནས་རྫོགས་སུ་བཙལ་གི། ཚན་ཁག་རིམ་པ་སོ་སོ། གོ་བརྡ་སྤྲད་རྒྱུ། གསུམ་ནས་རྫོགས་སུ་བཙལ་གི། སྨན་པ་དང་ནད་པ་བར་ལ་གོ་བརྡ་སྤྲད་རྒྱུ། ད་དེ་ཚོ་ལ་སོགས་པ་སྒྲུབ་སོ། ད་ངས་ཁྱི་ཞག་གི་པར་སྒྲུབ་དུ་དྲིན་དྲན་ཀྱང་གི་ཟིན་ན། ད་དེ་སྔ་ནས་ང་ལ་ཁ་པར་དང་འབྲེལ་གཏུག་བཙན་ཟིན་ཡོང་ན། ཁྲིན་ཏུའུ་ཞག་གི་ཁོང་འབྲེལ་གཏུག་བཙན་ཟིན་ཡོང་ན། ད་ནད་པ་ཚང་མ་དེ་སྨན་པ་ལ་ནད་ཡག་པོ་བསྟེན་ཐུབ་ཐི། བཙལ་ནས་གཉིས་ནས་རྫོགས་སུ་བཙལ་གི་ན། ད་ཁོང་རྣམ་པ་འགྲོ་སོང་རྒྱག་མི་དགོས་ས་ལ་རྒྱག་མི་དགོས་ཀྱི། དེ་ཚོ་ཐད་ཀ་ནས་ཚང་མ་ཡག་པོ་རེད་དེ། དེ་གི་ཁོང་རྣམ་པ་ཧ་ཅང་དགའ་འདུག་དེ་ནས་དཔེ་འདྲ་བཞག་ན་ན་ནིང་འདྲ་ཡག་པོ་བརྩི་གི་ན། ང་ཚོ་ཕ་ཡུལ་ཡུལ་ཤུལ་ནས་ང་ལ་མི་ཟིག་ཁ་པར་བཏང་ནས་ཁོ་སྙིང་བདེ་མི་འདུག་ཟེར། དེ་ཁོ་ཁྲིན་ཏུའུ་ཧྭ་ཞིག་སྨན་ཁང་ནང་ལ་ལ་ཅིག་བཏང་ཡང་འོང་དགོས་ཟེར། དེ་ནས་ངས་ཞག་གི་པར་མངགས་དེ་ནས་ནང་ལ་ཐོན་ནས་ཡར་བསུ་དེ་ནས་སྨན་ཁང་ནང་ལ་སྨན་བཅོས་བཙལ་གྱི་བཏང་། བརྟག་དཔྱད་བཙལ་གྱི་བཙལ་ཡིན་འདི། དེ་ནས་ང་སྨན་པ་གི་ཟེར། ཨོ་ད་ཉི་མ་ཚར་སོང་ན་སྲོག་ལ་ཉེན་ཁ་འགི་ཟེར། ད་དེ་འདྲ་བཙལ་ཡིན་འདི་དེ་རྩ་བ་དེ་འདྲ་འགྲོ་དུས་དེ་ང་ལ་དྲིན་དྲན་ཡག་པོ་བཙལ་སོང་། དེ་ནས་ངས་མུ་མཐུད་དུ་ང་ཚོ་ཕ་ཡུལ་ཡུལ་ཤུལ་དཀའ་ངལ་ཆེ་ཡ་ནད་པ་ཐམས་ཅད་ཐོན་ཡིན་འདི། ངས་མུ་མཐུད་དུ་ནས་ཞག་གི་བཙལ་གྱི་དང་རོགས་སྐྱོར་བཙལ་གྱི་ཡོད། ཨོ་ཡ། ད་རེས་རྫོང་ཁག་དྲུག་གི་ཨ་རིག་གི་སྤོ་ལོ་འགྲན་བསྡུར་ནས་ན་ད་ལྟད་མོ་གསལ་པོ་ད། དེ་ནས་ད་དེ་ནས་སྙིང་ཚོར་རྫོགས་གི་རེད། ད་ཨ་རིག་ལུས་རྩལ་པ་ཐམས་ཅད་ཀྱི་རང་རང་གི་དགའ་ཕྱོགས་ཀྱི་ཆེད་དུ་ད་ཨ་རིག་གི་འབད་བརྩོན་རེད། ད་ལྟ་བས་དེ་ད་ངོ་མ་སྤྱིར་བཏང་གི་ལྟད་མོ་ཡག་པོ་ད། དེ་ནས་མུ་མཐུད་དུ་ཨ་རིག་གི་ངི་གེ་ཡུལ་ཤུལ་ས་ཆ་གི་ཨ་རིག་གི་སྤོ་ལོ་རིག་གནས་རྫོགས་གི་ད་ལེམ་ད། ཨ་རེ་ཇེ་དགའ་ཇེ་ཇེ་ཇེ་ཡག་ཇེ་མཚར་རྫོགས་གི་མི་ད་ནི་ད་དེ་རེ་ལི་སྨོན་ལམ་རྒྱག་རྒྱུ་ང་ལ་དེ་དེ་ནི་གི་རེ་བ་བྱེད་རྒྱུ། ཨོ་ཚང་མ་ཁམས་བཟང་། དེ་ནས་ད་རེས་སྤོ་རྩེད་འདི་ཡིན་ན་ངི་གེ་ཡུལ་ཤུལ་ཁུལ་གི་རྐང་རྩེད་སྤོ་ལོ་འགྲན་བསྡུར་འདི་འདྲ་ཆེན་མོ་ཟིག་ནང་ཆེན་རྫོང་ཐོག་ལ་འདི་འདྲ་སྤེལ་ཐུབ་རྒྱུ་ལ་སེམས་གཏིང་ནས་དགའ་པོ་འདུག་ད། དེ་ནས་བརྟེན་ནས་ས་ལ་ད་རྫོང་ཁག་སོ་སོ་གི་སྤོ་ལོ་རུ་ཁག་གི་ཤུགས་དྲག་མོ་ཡིན་ད། ཡག་པོ་རྒྱག་གི་ད། དེ་བརྟེན་ནས་ས་ལ་ད་ད་རུང་མ་འོངས་པ་ནས་ཁྱེད་ཚོ་གི་ད་ང་ཚོ་ཡུལ་ཤུལ་གི་རྐང་རྩེད་སྤོ་ལོ་འདི་འདྲ་གི་འགྲན་བསྡུར་དེ་མ་འོངས་པ་ནས་ཡར་ངོ་ཟླ་དང་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། གནས་འདི་ནི་ས་སྐྱའི་ཡུལ་སྐྱེས་ཀྱི་ནོར་གཡང་འཁོར་ས། སྐྱེ་འགྲོ་སེམས་ཅན་ཐམས་ཅད་ལ་བདེ་ཞིང་སྐྱིད་ས། གངས་ལྗོངས་གནའ་གྲོང་གནས་མཆོག་ལྷ་ས་ན་རེད། གྲོགས་པོ་རྣམ་པ། སྨོན་ལམ་སླེབས་སོང་ཞེས་མིང་དུ་གསོལ་བའི་བུད་མེད་ཁེ་ལས་པའི་དགེ་སྒོ་ལྗོངས་རྒྱུ་གི་ཚན་ཆུང་དེ་ད་ཁ་ཚོ་ལྷ་ས་གྲོང་ཁྱེར་ལ་སླེབས་ཡོད་པ་རེད། ད་དེ་རིང་སྔ་དྲོ་ཡིན་གྱི་ན་ལྷ་ས་གྲོང་ཁྱེར་གྱི་ཁེ་ལས་ཁག་ལ་སོང་བསྡད་ནས་ད་ཁེ་ལས་ལ་རྟོག་ཞིབ་བྱས་པ་མ་ཚད་པ་དང་ཁེ་ལས་པ་ཕན་ཚུན་བར་ལ་བསམ་བློ་བརྗེ་རེས་དང་རང་གི་གཉེར་བཞིན་པའི་ཁེ་ལས་དེ་ལ་རྒྱུས་ལོན་བྱས་པའི་བཞུགས་མོལ་ཚོགས་འདུ་ཞིག་ཀྱང་སྤེལ་ཡོད་པ་རེད། ཡུལ་ཤུལ་བུད་མེད་ཀྱི་ཚོང་པ་གི་ཚབ་བྱས་ཏེ་ནི་རྒྱལ་ཕྱི་ནང་ཀུན་གྱི་ཚོང་ལས་པ་བུད་མེད་མང་པོ་ཟིག་མཉམ་གཅིག་ཏུ་དགའ་སྐྱིད་ཀྱི་མདུན་ནས་ད་ལྟ་ང་ཚོ་ལྷ་ས་ལ་ཐོན་ལེ་ཡིན། དེ་ནི་ཉི་མ་གསུམ་གྱི་རིང་དུ་ན་ལ་དེ་ནི་ང་ཚོ་ད་ཚོང་ལས་རྒྱག་བསྡད་མཁན་གྱི་བུད་མེད་མང་པོ་ཟིག་མཉམ་གཅིག་ཏུ་ད་མཉམ་འབྲེལ་བྱས་ཏེ་ནི་ང་ཚོ་ད་གདན་ས་བོ་གི་ངོས་ནས་ཕན་ཚུན་ལ་བགྲོ་གླེང་མང་པོ་ཟིག་བྱས་ནས་ད་ཁོང་ཚོ་བསམ་སྟེ་ང་ཚོ་ལ་ད་སྤྱི་སྨན་གྱི་ཐོན་རྫས་ཀྱི་འབྱུང་ཁུངས་ད་ཐོན་རྫས་དེ་ཚོ་ལ་སྤུས་ཚད་དང་ནང་དོན་སྤྱི་སྨན་ཕུན་སུམ་ཚོགས་པ་ད་བསམ་ད། ང་ཚོ་བསམ་སྟེ་ད་ཁོང་ཚོ་ལ་སྤྱི་སྨན་གྱི་ད་གྲོང་ཁྱེར་ཆེན་པོ་ནང་ནས་དེ་ནི་ག་ད་རྒྱ་ཆེན་པོ་ཟིག་ད་བསམ་ནས་ང་ཚོ་མཉམ་གཅིག་ཏུ་ད་མཉམ་འབྲེལ་ཡག་པོ་ཟིག་བྱེད་རྒྱུ་ཟིག་ད་བསམ་ལས་ཀྱི་གྲུབ་འབྲས་ཡག་པོ་ཟིག་ཐེབས་ཏེ།